འོ་ལགས་སོ་ལགས་སོ། ཨོ་ཁེ། ཡ། དེ་ནས་དེ་ཚིག་གསར་པ་འདུག་བ། དེ་ལ་ཕ་ཡུལ་སྐོར། སྐོར་ལབ་ན་about རེད། about། ཧ་གོ་སོང་ང་། about། Now it could be about anything. ད་ལྟ་ཕ་ཡུལ་སྐོར་རེད། About fatherland or motherland in other countries. རེད་བ། ཕ་ཡུལ་སྐོར། ནང་ཆོས་སྐོར། རེད་བ། ཨི་ཀོ་ནོ་མིག་སྐོར། Anything. ཧ་གོ་སོང་ང་། སྐོར། About. ཨོ་ཡ། ལགས་སོ། ད་དེ་ཧ་གོ་སོང་ང་། ཕ་ཡུལ་སྐོར། About ཕ་ཡུལ། རེད་བ། ད་ཁྱེད་རང་གིས་དེ་བལྟས་ན། ཁྱེད་རང་གི་ནང་མི་དང་ཕ་ཡུལ་སྐོར་བཤད་དང་། རེད་བ། བཤད་དང་། Becomes imperative, request. ཧ་གོ་སོང་ང་། དེ་རེད་བ། ཕ་ཡུལ་སྐོར། ཧ་གོ་སོང་ང་། It could be about anything. སྒོམ་རྒྱབ་སྟངས་སྐོར། མེ་ཌི་ཊེ་ཤན་སྐོར། ཨེ་ནི་མལ་སྐོར། རེད་བ། ནང་མི་སྐོར། About family. རེད་བ། དེ་ནས་དེ་ཚིག་གསར་པ། ཏོག་ཙམ། Little bit. ཏོག་ཙམ། ཧ་གོ་སོང་ང་། ཏོག་ཙམ། ཏོག་ཙམ། You will hear ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། Wait little bit. ཏོག་ཙམ་སྒུག་ཨ། རེད་བ། So ཏོག་ཙམ། Right now we are learning ཏོག་ཙམ། ཧ་གོ་སོང་ང་། འོ་ལགས་སོ། དེ་ནས་here། འདི་འགྲིག་གི་འདུག་སྡོད་ས། ཧ་གོ་སོང་ང་། གྲོང་གསེབ། ཧ་གོ་སོང་ང་། ཡིན་ན་ཡང་། ཧ་གོ་སོང་ང་། ངའི་སྐྱེས་ས་བོད་ལ་རེད། ཡིན་ན་ཡང་ང་ཀཏ་མན་ཌུ་ལ་སྡོད་ཀྱི་ཡོད། ང་རྡ་རམ་ས་ལ་ལ་སྡོད་ཀྱི་ཡོད། Anything. རེད་བ། ཝང་ཆུང་ཆུང་གི་སྐྱེས་ས་ཐའེ་ཝན་ལ་རེད། ཡིན་ན་ཡང་ཁོང་ཉི་ཧོང་ལ་སྡོད་ཀྱི་ཡོད་རེད། རེད་བ། འདི་འདྲ་པོ། དེ་ནས་འབྲི། འབྲི། ཕི་མེལ་གཡག་རེད། ཧ་གོ་སོང་ང་། བྱས་ཙང་། གཡག་ཆིས་ཡོད་མ་རེད། འབྲི་ཆིས་རེད། ཧ་གོ་སོང་ང་། There is no གཡག་ཆིས། གཡག་ཆིས་ཡོད་མ་རེད། ཧ་གོ་སོང་ང་། འབྲི་ཆིས་རེད། གཡག་ལབ་ན་བུ་རེད། བུ། འབྲི་ལབ་ན་གཡག་བུ་མོ་རེད། ཧ་གོ་སོང་ང་། དེ་ནས་དེ་མར། ཧ་གོ་སོང་ང་། རྩམ་པ། བར་ལེ། རེད་པ། རྩམ་པ། དེ་ནས་ཞོ། Curd. འབྲོག་པ་ལ། འབྲོག་པ་ལ། ནོ་མེཌ་ལ། འབྲོག་པ་ལ་གཡག་དང་འབྲི། མར། རྩམ་པ། ཞོ། འོ་མ། ཤ། དཔེ་མང་པོ་ཡོད་རེད། རེད་པ། འོ་ལགས་སོ། དེ་ནས་དེ་ཁོར་ཡུག་ཨེན་ཝའི་རོན་མེན་ཊི་རེད་པ། ཁོར་ཡུག་སྐྱིད་པོ། ཁོར་ཡུག་གཙང་མ། Clean environment རེད་པ། ཁོར་ཡུག་དེ་ནས་དེ་འདུག་པ། ཆུ་གཙང་མ། ཁོར་ཡུག་གཙང་མ། Clean། གཙང་མ་ལབ་ན་ཀི་ལིན་རེད། ཧ་གོ་སོང་ང་། ད་ཆུ་གཙང་མ། ཧ་གོ་སོང་ང་། ཁོར་ཡུག་གཙང་མ། ཨེན་ཝའི་རོན་མེན་ཊི་གཙང་མ། ཁོར་ཡུག་གཙང་མ། ཆུ་གཙང་མ། རེད་པ། ཁང་པ་གཙང་མ། ཨོ་ཁེ། དེ་ནས་དེ་འདུག་བ། ཀི་པ་ལ། ཀི་པ་ལ། It's an expression when you say it when you are happy. ཀི་པ་ལ། How happy. རེད་བ། འདི་འདྲ་པོ། ཀི་པ་ལ། དགའ་བ་ལ། རེད་བ། འདི་འདྲ་པོ། དེ་ནས་ད་འགྲེང་བུ་དེ། ཨ་ད་ར་བཏགས་དྲ། དེ་འདྲ། དེ་འདྲ་ལབ་ན་like that ལབ་ཀྱི་ཡོད། ཧ་གོ་སོང་ང་། དེ་འདྲ། དཔེར་ན་དེ། བཀྲ་ཤིས་ཀྱི་ཕ་ཡུལ་ལ་རི་མང་པོ། ཆུ་གཙང་མ། ཁོར་ཡུག་གཙང་མ། དཔེ་སྐྱིད་པོ་ཡོད་རེད། དེ་ནས་སྒྲོལ་མ་གི་ཕ་ཡུལ་ལ་དེ་འདྲ་ཡོད་མ་རེད། ཧ་གོ་སོང་ང་། དེ་འདྲ་ཡོད་མ་རེད། Like this doesn't exist in Dolma's motherland or fatherland. ཧ་གོ་སོང་ང་། དེ་འདྲ། Like this, like that. དེ་ནས་གྲོང་ཁྱེར་ཧ་གོ་སོང་། ཐག་རིང་པོ་ཧ་གོ་སོང་། རེད་བ། འགྲོ་དགོས་རེད། ཧ་གོ་སོང་། རེད་བ། ངའི་ནང་ནས་ཟ་ཁང་ལ་སྐར་མ་5་འགྲོ་དགོས་རེད། རེད་བ། ངའི་ནང་ནས་གྲོགས་པོའི་ནང་ལ་སྐར་མ་10་འགྲོ་དགོས་རེད། Just like that. ཡ་ད་ཏོག་ཙམ་ཀློག་གི་ཡིན་ད། དེ་ནས་ཨེ་ལེགས་ལ་ཡིན། ཨེ་ལེགས་ལ་བཀྲ་ཤིས་ཡིན། མའི་ལ་སྒྲོལ་མ་ཡིན། རྒན་ལགས་དོན་དག་བྱེད་སྒོ་ཟེར་ཡག་དེ་ག་རེ་རེད། དཔེ་ཡག་པོ་དཔེ་ཡག་པོ། ད་བཤད་ཀྱི་ཡིན་ལབ་ན་མ་འོངས་པ་རེད་པ། Future tense. Nowadays when they speak, instead of བཤད་ཀྱི་ཡིན, they say བཤད་དགོས as a replacement for ཀྱི་ཡིན for the future tense. So it's ཨ་ལེ་ལེ། no meaning. It is only in colloquial speaking language. ཧ་གོ་སོང་ང་། ཨ་ནི་གོ་ལོ། ང་ཞེ་གཅིག་ཉན་པ་ཡིན། ང་ཡི་ཕ་ཡུལ། གངས་ལྗོངས་ཆོས་ལྡན་གྱི་ཡིན་གོ་ལོ། གོ་ལོ། གོ་ལོ་ཟེར་ཡག་དེ་ག་རེ་རེད། འདི་ཁམས་སྐད་རེད། གཅིག་པ་རེད། མ་རེད་མ་རེད། འདི་ཁམས་སྐད་རེད། ཡིན་གོ་ལོ་ལབ་ན་རེད་ད་ལབ་ཀྱི་ཡོད་རེད། རེད་ད། རེད་པ། Affirmation རེད་ད། It is okay. ང་ཡི་ཕ་ཡུལ་གངས་ལྗོངས། ཐུགས་རྗེ་ཆེ། ཞིང་ཁམས་ཡིན་གོ་ལོ། དེ་ཡིན་གོ་ལོ་ལབ་ན་ཁམས་སྐད་རེད། ཧ་གོ་སོང་ང་། འདི་ཁམས་པ་གཞས་རེད། ཁམས་གཞས་རེད། ཁམས་གཞས་རེད། ལགས་སོ། ཁམས་པ་མིག་གིས་མཐོང་པ་རེད་པ། བྱས་ཙང་འདི་ནང་ལ་ཁམས་པའི་སྒྲ་གདངས་ཡོད་རེད། Accent. སྒྲ་གདངས། ལགས་སོ། དེ་ནས་ཡ། སྒྲོལ་མ་ལ་མའི་ལ་ཡིན། བཀྲ་ཤིས། ཨེ་ལེགས་ལ་ཡིན། ཀློག་རོགས་གནང་། ད་ཤི་ཁྱེད་རང་གི་ནང་མི་དང་ཕ་ཡུལ་སྐོར་བཤད་དང་། དཔེ་ཡག་པོ། ད་ཧ་གོ་སོང་ང་། དེ་ཁྱེད་རང་གི་ནང་མི་དང་ཕ་ཡུལ་སྐོར། About family and motherland or fatherland in Tibet, we say ཕ་ཡུལ། ཧ་གོ་སོང་ང་། ཁྱེད་རང་གི་ནང་མི་དང་ཕ་ཡུལ་སྐོར་བཤད་དང་། Request རེད་པ། ཡ་ཡ། ང་རང་གི་ནང་མི་དང་ཕ་ཡུལ་གྱི་སྐོར་ཏོག་ཙམ་བཤད་དགོས། རེད་རེད། ང་ཚོའི་སྡོད་ས་གྲོང་གསེབ་ལ་རེད། ངའི་ཕ་མ་གཉིས་ཞིང་པ་རེད། ཡིན་ན་ཡང་ང་ཚོ་ལ་འབྲི་དང་གཡག་ཡོད་རེད། ཨ་ནི་མར་དང་རྩམ་པ་ཞོ་དང་འོ་མ་ཤ་དཔེ་མང་པོ་ཡོད་རེད། ཨ་ལེ། ཨ་ནི་ཁྱེད་རང་གི་ཕ་ཡུལ་ལ་ཁོར་ཡུག་སྐྱིད་པོ་ཡོད་རེད་པས། ཡོད་དང་ཡོད། ང་རང་གི་ཕ་ཡུལ་ལ་རི་མང་པོ། ཆུ་གཙང་མ། ཁོར་ཡུག་གཙང་མ། དཔེ་སྐྱིད་པོ་ཡོད་རེད། ཨ་ལེ། མཁས་པ་ལགས། ང་རང་གི་ཕ་ཡུལ་ལ་དེ་ཚ་ཡ་ཡོད་མ་རེད། ཨ་ནི་ཁྱེད་རང་གི་ཕ་ཡུལ་ལ་དགོན་པ་དང་གྲོང་ཁྱེར་ཡོད་རེད་པས། དཔེ་ཡག་པོ། དགོན་པ་དང་གྲོང་ཁྱེར་ཡོད་རེད་པས། ད་དེ་ང་རང་གི་ཕ་ཡུལ་ལ་དེ་འདྲ་ཡོད་མ་རེད། Like this doesn't exist in my country. རེད་པ། In my motherland. རེད་པ། དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ཡོད་རེད། དགོན་པ་གསུམ་ཡོད་རེད། ཨ་ནི་གྲོང་ཁྱེར་གཅིག་ཡོད་རེད། དཔེ་ཡག་དགོན་པ་དང་གྲོང་ཁྱེར་ཐག་རིང་པོ་རེད་པས། དཔེ་ཡག་པོ། དགོན་པ་ལ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་རེད། ཨ་ནི་གྲོང་ཁྱེར་ལ་ཆུ་ཚོད་གཅིག་འགྲོ་དགོས་རེད། དཔེ་ཡག་པོ། We learned this ཙམ, about. ཆུ་ཚོད་ཕྱེད་ཀ་ཙམ། About half an hour. དགོན་པ་ལ། ཆུ་ཚོད་ཕྱེད་ཀ། To དགོན་པ། ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་རེད། Need to go. ཨ་ནི་གྲོང་ཁྱེར་ལ། City ལ། ཆུ་ཚོད་གཅིག་འགྲོ་དགོས་རེད། ཧ་གོ་སོང་ང་། ཧ་གོ་སོང་། ཨ་ལེ། ཁྱེད་རང་གི་ཕ་ཡུལ་ནས་ལྷ་ས་ལ་ཆུ་ཚོད་ག་ཚོད་འགྲོ་དགོས་རེད། དཔེ་ཡག་ང་རང་གི་ཕ་ཡུལ་ནས་ལྷ་ས་ལ་ཉིན་མ་གཉིས་འགྲོ་དགོས་རེད། ཨོ། ཉི་མ་གཉིས། Two days འགྲོ་དགོས་རེད། ཉི་མ་གཉིས་འགྲོ་དགོས་རེད། ཨ་ལེ། རེད་རེད། ཁྱེད་རང་གི་ཕ་ཡུལ་སྐོར་དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཡ་ཡ། ཨོ། ད་སྐོར་ཧ་གོ་སོང་ང་། About. About. ཨོ། Your country. ཁྱེད་རང་གི་ཕ་ཡུལ་སྐོར་དཔེ་ཡག་པོ་ལབ་སོང་། ལབ། Told. ལབ་སོང་། In the past tense. སོང་། རེད་པ། སོང་། ཧ་གོ་སོང་ང་། དཔེ་ཡག་པོ་ཀློག་སོང་། མའི་ལགས་དང་ཨེ་ལེག་སི་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། དེ་ནས་ཡ། དབང་ཆུང་ཆུང་ལགས་དང་རའི་ནོན་ལགས་ཡིན་ད། རའི་ནོན་ལགས་སྒྲོལ་མ་ཡིན། དབང་ཆུང་ཆུང་ལགས་བཀྲ་ཤིས་ཡིན། Okay. བཀྲ་ཤིས། ཁྱེད་རང་གི་ནང་མི་དང་ཕ་ཡུལ་སྐོར་བཤད་དང་། ཡ་ཡ། ང་རང་གི་ནང་མི་དང་ཕ་ཡུལ་གྱི་སྐོར་ཏོག་ཙམ་བཤད་དགོས། རེད་རེད། ཡ་ཡ། ང་ཚོ་སྡོད་ས་གྲོང་གསེབ་ལ་རེད། ངའི་ཕ་མ་གཉིས་ཞིང་པ་རེད། ཡིན་ན་ཡང་། ཨ་རེད། ང་ཚོ་ལ་འབྲི་དང་གཡག་ཡོད་རེད། ཨ་ནི་མར་དང་རྩམ་པ་ཞོ་དང་འོ་མ་ཤ་དཔེ་ དཔེ་མང་པོ་ཡོད་རེད། ཨ་ལེ། ཨ་ནི་ཁྱེད་རང་གི་ཕ་ཡུལ་ལ་ཁོར་ཡུག་སྐྱིད་པོ་ཡོད་རེད་པས། ཡོད་དང་ཡོད། ང་རང་གི་ཕ་ཡུལ་ལ་རི་མང་པོ། ཆུ་གཙང་མ། ཁོར་ཡུག་གཙང་མ། དཔེ་སྐྱིད་པོ་ཡོད་རེད། ཨ་ལེ་སྐྱིད་པོ་ལ། ང་རང་གི་ཕ་ཡུལ་དེ་འདྲ་ཡོད་མ་རེད། ཨ་ནི་ཁྱེད་རང་གི་ཕ་ཡུལ་དགོན་པ་དང་གྲོང་ཁྱེར་ཡོད་རེད་པས། ཡོད་རེད། དགོན་པ་གསུམ་ཡོད་རེད། ཨ་ནི་གྲོང་ཁྱེར་གཅིག་ཡོད་རེད། དགོན་པ་དང་གྲོང་ཁྱེར་ཐག་རིང་པོ་རེད་པས། དགོན་པ་ལ་ཆུ་ཚོད་ཕྱེད་ཀ་ཙམ་འགྲོ་དགོས་རེད། ཨ་ནི་གྲོང་ཁྱེར་ལ་ཆུ་ཚོད་གཅིག་འགྲོ་དགོས་རེད། ཨ་ལེ་ཁྱེད་རང་གི་ཕ་ཡུལ་ནས་ལྷ་ས་ལ་ཆུ་ཚོད་ག་ཚོད་འགོར་རེད། ང་རང་གི་ཕ་ཡུལ་ནས་ལྷ་ས་ལ་ཉི་མ་གཉིས་འགྲོ་དགོས་རེད། ཨ་ལེ་རེད་རེད། ཁྱེད་རང་གི་ཕ་ཡུལ་སྐོར་དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་དཔེ་ཡག་པོ་ཀློག་ཡ་ཡ། དཔེ་ཡག་པོ་ཀློག་སོང་། ཝང་ཆུང་ཆུང་ལགས་དང་རེ་ཡ་ནུན་ལགས་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་རྒན་ལགས། Just like that. དཔེ་ཡག་པོ་ཀློག་སོང་། ལགས་སོ། དེ་ནས་ནི་ཁོ་ལེ་ལགས་ཡིན་ད། ནི་ཁོ་ལེ་ལགས། ནི་ཁོ་ལེ་ལགས། བཀྲ་ཤིས་ཀྱི་སྡོད་ས་ག་པར་རེད། བཀྲ་ཤིས་ཀྱི་སྡོད་ས་གྲོང་གསེབ་རེད། གྲོང་གསེབ་ལ་རེད། ཨ་ལེ་ལེ་ལེ། བཀྲ་ཤིས་ཀྱི་ཕ་མ་གཉིས་པོ་ལི་ཊི་ཤན་རེད་པས། པོ་ལི་ཊི་ཤན་མ་རེད། བཀྲ་ཤིས་ཀྱི་ཕ་མ་གཉིས་ཞིང་པ་ཡོད་རེད། ཞིང་པ་རེད། ཞིང་པ་ཡོད་རེད་མ། ཞིང་པ་རེད། Identify. ཨ་ལེ་ལེ་ལེ། ལགས་སོ་ལགས་སོ། ཨ་ནི་ཁོང་ཚོའི་ནང་མི་ལ། ཁོང་ཚོ་ལ་ག་རེ་ག་རེ་ཡོད་རེད། ཡང་བསྐྱར་ཅིག་གསུང་རོགས་གནང་། ཁོང་ཚོ་ལ་ག་རེ་ག་རེ་ཡོད་རེད། ཁོང་ཚོ་ལ་ག་རེ་ག་རེ་ཡོད་རེད། ཁོང་ཚོ་ལ་ཞིང་པ་རེད། ནོ། ཁོང་ཚོ་ཞིང་པ་རེད། ཁོང་ཚོ་ལ་འབྲི་དང་གཡག་ཡོད་རེད། ཨ་ནི་མར་དང་རྩམ་པ། ཇོ་དང་འོ་མ། ཤ་དཔེ་མང་པོ་ཡོད་རེད། དཔེ་ཡག་པོ་དཔེ་ཡག་པོ། ཨ་ནི་ཁྱེད་རང་གི་སྡོད་ས་མོང་གོལ་ལ་རེད་པས། སོག་ཡུལ་ལ་རེད་པས། ངའི་སྡོད་ས་སོག་ཡུལ་ལ་མ་རེད། ཨ་ལེ། ཁྱེད་རང་གི་སྡོད་ས་ག་པར་རེད། ངའི་སྡོད་ས་ཨུ་རུ་སུ་རེད། ཨ་ལེ། ཨུ་རུ་སུ་ལ་རེད། ལགས་སོ། ཧ་གོ་སོང་། ཨ་ནི་སོག་ཡུལ་ལ་དེང་སང་འབྲོག་པ་མང་པོ་ཡོད་རེད་པས། སོག་ཡུལ་ལ་དེང་སང་ཟེར་ན། These days, nowadays, དེང་སང་། These days. སོག་ཡུལ་ལ་འབྲོག་པ་མང་པོ་ཡོད་རེད་པས། ཡོད་རེད། སོག་ཡུལ་ལ་དེང་སང་འབྲོག་པ་ཁ་ཤས་ཡོད་རེད། མང་པོ་ཧ་གོ་སོང་། ཁ་ཤས་ཡོད་རེད། That's it. ཁ་ཤས་ཡོད་རེད། That's it. Yeah. དེང་སང་ཧ་གོ་སོང་ང་དེ། དེང་སང་། These days. Nowadays. ཧ་གོ་སོང་། དེང་སང་དེང་རིང་སང་གཅིག་པ་རེད་པས། ལ། ཡང་བསྐྱར་གསུངས་དང་། དེང་སང་དང་དེ་རིང་སང་གཅིག་པ་རེད་པས། གཅིག་པ་རེད། གཅིག་པ་རེད། དེ་རིང་ཁ་སང་། དེ་རིང་ཁ་སང་། ཤོརཊ་ཀཊ། དེང་སང་། ཧ་གོ་སོང་ང་། དེ་རིང་ཁ་སང་། དེང་སང་། དེ་རིང་ཁ་སང་། ཤོརཊ་ཀཊ། རེད་པ། དེ་རིང་སང་། དེ་རིང་སང་། ཤོར་ཀཊ། དེང་སང་། འདི་འདྲ་རེད། ཧ་གོ་སོང་ང་། གསལ་པོ་ཧ་གོ། ཤོར་ཀཊ་ཤོར་ཀཊ་ཆགས་ཀྱི་ཡོད་རེད་བ། དཔེར་ན། ཡིན་ན་ཡང་། ཤོར་ཀཊ། ཡིན་ནའི། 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 རེད་བ། དེང་སང་། Just like this. ཨ་ནི། དཔེ་ཡག་པོ་གསུངས་སོང་ནི་ཀོ་ལེ་ལགས། ཐུགས་རྗེ་ཆེ། དེ་ནས་ཡ་ཉི་མ་ལགས་ཡིན་ད། ཉི་མ་ལགས། ཐུགས་རྗེ་ཆེ་གི། ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཉི་མ་ལགས། ཨ་ནི་བཀྲ་ཤིས་ཀྱི་ཕ་ཡུལ་གྱི་ཁོར་ཡུག་ག་འདྲ་ཡོད་རེད། བཀྲ་ཤིས་ཀྱི་ཕ་ཡུལ་ཁོར་ཡུག་དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་ཡོད་རེད། ཨ་ལས། ཨོ་ག་རེ་ག་རེ་ཡོད་རེད། ཁོང་གི་ཕ་ཡུལ་ལ་ག་རེ་ག་རེ་ཡོད་རེད། ཁོང་གི་ཕ་ཡུལ་རི་མཐོ་པོ་ཡོད་རེད། སེམས་ཅན་མང་པོ་ཡོད་རེད། ག་རེ་ལབ་དགོས་རེད། ཆུ་གཙང་གཙང་མ་ཡོད་རེད། ཁོར་ཡུག་གཙང་མ། ཁོར་ཡུག་གཙང་མ་ཡོད་རེད། That's it. རེད་བ། ཁོང་གི་ཕ་ཡུལ་ལ་རི་མང་པོ་ཡོད་རེད། སེམས་ཅན་མང་པོ་ཡོད་རེད། ཆུ་གཙང་མ་ཡོད་རེད། ཁོར་ཡུག་གཙང་མ་ཡོད་རེད། ཧ་གོ་སོང་ང་། འོ་ལགས། སོག་ཡུལ་ལ་ཁོར་ཡུག་གཙང་མ་ཡོད་རེད་པས། སོག་ཡུལ་ལ་ཁོར་ཡུག་དཔེ་གཙང་མ་ཡོད་རེད། ཨོ་རེད་བ། ཁོར་ཡུག་དཔེ་གཙང་མ་སྐྱིད་པོ་ཡོད་རེད་བ། དཔེ་སྐྱིད་པོ། དཔེ་སྐྱིད་པོ་ཡོད་རེད། རེད་རེད། ད་ལྟ་རེད། ལྡི་ལི་ལ། ལྡི་ལི་ལ་ཁོར་ཡུག་གཙང་མ་ཡོད་མ་རེད། ལྡི་ལི་ལ་དེ་འདྲ་ཡོད་མ་རེད། Like that. དེ་འདྲ་ཡོད་མ་རེད། ཧ་གོ་སོང་ང་། ལྡི་ལི་ལ་ཁོར་ཡུག་གཙང་མ་ཡོད་མ་རེད། ཆུ་གཙང་མ་ཡོད་མ་རེད། ཡིན་ན་ཡང་རྡ་རམ་ས་ལ་ལ་ཁོར་ཡུག་གཙང་མ་ཡོད་རེད། རི་ཡོད་རེད། ཤིང་ནགས་ཡོད་རེད། སྐྱིད་པོ་ཡོད་རེད། ཡིན་ན་ཡང་ཆར་པ་དཔེ་མང་པོ་བབས་ཀྱི་རེད། ཉི་མ་རྟག་པར་ཆར་པ་ཆ་ལ་ལ་ཆ་ཆ་རེད་པ། ཉི་མ་རྟག་པར་ཆར་པ་བབས་ཀྱི་རེད། ལགས་སོ། དཔེ་ཡག་པོ་གསུངས་སོང་། ཉི་མ་ལགས་ཐུགས་རྗེ་ཆེ། བསྟན་འཛིན་ལགས། ཆར་པ་བབས་འདུག་ཁྱེད་རང་གི་བསྡད་ས་ག་རེ་རེད། ཆར་པ་བབས་དུས་ངས་མཚམས་མཚམས་བལ་ཡུལ་ལ་འགྲོ་གི་ཡོད། མཚམས་མཚམས་ལ་དྭགས་ལ་འགྲོ་གི་ཡོད། ཧ་གོ་སོང་ངས། ཧ་གོ་སོང་། ལགས་སོ་ལགས་སོ། རེད་རེད། ལ་དྭགས། ལ་དྭགས་ཡང་ཁོར་ཡུག་དཔེ་གཙང་མ་ཡོད་རེད། སྙིང་རྗེ་པོ་ཡོད་རེད། ལ་དྭགས་ལ་གྲོང་གསེབ་མང་པོ་ཡོད་རེད། ཝི་ལེཇ་མང་པོ་ཡོད་རེད། དཔེ་སྐྱིད་པོ་ཡོད་རེད། ལ་དྭགས་བོད་འདྲ་པོ་ཡོད་རེད། བོད་འདྲ་པོ། Like a Tibet. ལ་དྭགས་བོད་འདྲ་པོ་ཡོད་རེད། དཔེ་སྐྱིད་པོ་ཡོད་རེད། བོད་འདྲ་པོ། རྡ་རམ་ས་ལ་ནས་ལ་དྭགས་ལ་ཆུ་ཚོད་20་འགྲོ་དགོས་རེད། 20 hours. ཡང་བསྐྱར་གསུངས་དང་། ཡང་བསྐྱར་གསུངས་དང་། རྡ་རམ་ས་ལ་ནས། རྡ་རམ་ས་ལ་ནས། རྡ་རམ་ས་ལ་ནས་ལ་དྭགས་ལ། ལ་དྭགས་ལ། ཆུ་ཚོད་20་འགྲོ་དགོས་རེད། ཆུ་ཚོད་20་འགྲོ་དགོས་རེད། ཧ་གོ་སོང་ང་། རྡ་རམ་ས་ལ་ནས་ལ་དྭགས་ལ་ཆུ་ཚོད་20་འགྲོ་དགོས་རེད། རླངས་འཁོར་ག་རེ་འགྲོ་དགོས་རེད། རླངས་འཁོར། ག་རེ་འགྲོ་དགོས་རེད། རླངས་འཁོར། བྷས། རླངས་འཁོར། རླངས་འཁོར། ཨོ་ཁེ། ལགས་སོ། ཨ་ནི་དེ་རིང་དེ་ཙམ་ཡིན། Today this much. Sorry. ཨ་ནི། Because I haven't upgrade the Zoom yet, it turned off, but it will be okay in the next class. ལགས་སོ། ཨ་ནི་ཐུགས་རྗེ་ཆེ། བསྟན་འཛིན་ལགས། Sorry, sorry, བསྟན་འཛིན་ལགས། May I ask a question, བསྟན་འཛིན་ལགས? Yes, please. Today we have formula. ཁྱེད་རང་གི་ནང་ནས་དགོན་པ་ལ་ཆུ་ཚོད་ག་ཚོད་འགྲོ་རྒྱུ་རེད། དཔེ་ཡག་པོ། May I use, yes, may I use the same idea? ཁྱེད་རང་གི་བསྡད་ས་ནས་ something place ལ་རིང་ལོས་ག་ཚོད་འགྲོ་རྒྱུ་རེད། རིང་ལོས་ག་ཚོད་འགྲོ་རྒྱུ་རེད། ཁྱེད་རང་གི་ས་ཆ་གཅིག་ས་ཆ་གཉིས་ལ་རིང་ལོས་ག་ཚོད་འགྲོ་རྒྱུ་རེད། རིང་ལོས། རིང་ལོས། རིང་ལོས་ག་ཚོད་འགྲོ་རྒྱུ་རེད། དེ་འགྲིག་གི་མ་རེད། It's not correct. རེད་རེད། Okay. དེ་འགྲིག་མ་སོང་། We will use that in the different sentence. དེ་འགྲིག་མ་སོང་། ཧ་གོ་སོང་ང་། ཧ་གོ་སོང་། ལགས་ལགས་སོ། ཐུགས་རྗེ་ཆེ། རིང་ལོས་ལབ་ན་འདི་འདི་རེད་པ། ཐག་རིང་ལོས། ཐག་རིང་ལོས་ག་ཚོད་ཡོད་རེད། That's it. That's the question. འདི་ང་ཚོས་རྗེས་ལ་སྦྱོང་གི་ཡིན། ཨ་ནི་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་རྗེས་ལ་མཇལ་ཡོང་། I will send this in the group chat. Please practice it. If you have a question, you can ask it in the chat. I will voice mail answer it. We can discuss it. ལགས་སོ། ཨ་ནི་ཐུགས་རྗེ་ཆེ། Bye bye. ཊ་ཊ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Bye bye. རྗེས་ལ་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། མཇལ་ཡོང་། བཀྲ་ཤིས་འབུམ་འབུམ། That's it, that's it. ལགས་སོ། ཨ་ནི་ bye bye.